སྡིག་པ་སྦྱོང་བ་དེ་ཨ་ནི་གསོ་སྦྱོང་ཟེར་གྱི་རེད། ཧ་གོ་སོང་། རང་ལུགས་ཀྱི་བསླབ་པ་དེ་གའི་དེ་ཡར་གསོ་བར་བྱ་བ། བསླབ་པ་ཟེར་ནས་སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་སོ་སོའི་སྡོམ་པ་ཞུས་པ་རེད། དེ་འདྲ་བའི་སྡོམ་པ་ཞུས་ཚར་ནས་ཁ་ཤས་སྡོམ་པ་ཨ་ནི་ཡ་སྡོམ་པ་འདི་དང་འདི་ཞིག་བྱ་བ་ཡིན་བསམ་པའི་བསམ་བློའི་ནང་ལ་ཡང་དེ་གསལ་པོ་དྲན་བསྡད་ཡོད་རེད། དེ་དཔེ་ཡང་གཟབ་གཟབ་བྱས་གསུང་གི་ཡོད་རེད། ཁ་ཤས་ཀྱིས་ཨོ་ངས་སྡོམ་པ་ཞུས་ཞུས་པ་རེད་དེ་སྡོམ་པ་ག་རེ་ག་རེ་ཡིན་པ། ཨ་ནི་བླང་འདས་36་ག་རེ་རེད། དགེ་སློང་གི་ཁྲིམས་25་དེ་ག་དེ་ག་རེ་ག་རེ་རེད་ཟེར་བ་ཡིན་ན་ཡང་ཞེ་དྲག་བཤད་ཡ་མི་འདོད་འགྲོ་ཅིག་ཡོད་རེད་བ། ད་འོ་དེ་ཚོའི་གྲས་དེ་ཨ་ནི་བསླབ་པ་དེ་ག་དེ་གསལ་པོ་གསུང་རྒྱུ་ཕར་བཞག་ནས་བསླབ་པ་དེ་ག་དེ་ཧ་གོ་མེད་ན་ཨ་ནི་ཏོག་ཙམ་ཉེན་ཁ་ཚ་བོ་རེད་སོང་ཨ། འོ་དེ་འདྲ་ཡིན་དུས་ཙང་ནས་སྔོན་མ་སོག་པོ་དགེ་བཤེས་ལགས་ཅིག་གིས་དེ་འདྲ་གསུངས་པ་ཡོད་ཀྱི་ཡོད། འོ། འདུལ་བ་ཡོད་དུས་སྡོམ་པ་མི་འདུག་རེད། སྡོམ་པ་ཡོད་དུས་འདུལ་བ་མི་འདུག་རེད། འོ་དེ་འདྲ་བྱས་ནས། དང་པོ་བསླབ་པ་སོ་སོའི་དགེ་ཚུལ་དང་དགེ་སློང་དང་དེ་གའི་དེ་གྲུབ། ཨ་ནི་ལུས་དང་སྡོམ་པ་ཡོད་པའི་སྐབས་ལ་ཡང་དེ་སོ་སོའི་སྡོམ་པ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དང་རང་ལ་ཡོད་པའི་སྡོམ་པ་དེ་ཁྱད་པར་ག་འདྲ་ཡིན་པ་ཕན་ཐོགས་ག་འདྲ་ཡོད་པ་དེ་མ་ཤེས་པའི་གནས་སྐབས་ལ་ཨ་ནི་སྡོམ་པ་ཡོད་པ་དེ་ལ་ཡིན་ནའི་ཨ་ནི་འདུལ་བ་དེ་ཤེས་ཀྱི་མི་འདུག་སེམས་འདུལ་བའི་རིམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་ཉམས་ལེན་གྱི་འགྲོ་སྟངས་རིམ་པ་དེ་ཤེས་ཀྱི་མི་འདུག་ད་ཡང་ལོ་ཆེར་ཆེར་ཕྱིན་ཨེ་དཔེ་ཆ་བལྟས། འདུལ་བ་དེ་ག་ཡག་པོ་ཤེས་ཡོང་དུས་ཙམ་ནས་ཨ་ནི་སྔོན་མ་བསླབ་པ་མང་པོ་ཅིག་ལ་ཡང་དེ་སྐྱོན་ཤོར་བྱས། འདུལ་བ་ཡོད་དུས་ཨ་ནི་སྡོམ་པ་མི་འདུག་རེད་ཟེར་བ་དེ་འདྲས་ལབ་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་འདྲས་ཆགས་མང་པོ་ཅིག་ལ་དང་པོ་རང་ནས་བསླབ་པ་དེ་ཡང་ཟེར་དེ་ཁྱེད་རང་གི་རྒྱུད་ལ་ཡང་དེ་ཡོད་བསྡད་པའི་བསླབ་པ་དེ་ག་འདྲས་ཅིག་ལ་བསླབ་པ་ཟེར་གྱི་རེད། དེ་འདྲའི་བསླབ་པ་དེ་བསྲུངས་ན་ཕན་ཐོགས་ག་འདྲས་ཡོང་གི་རེད་ཟེར་དེ་ད་གནད་འགག་ཆེན་པོ་ཆགས་འདུག་བྱས་ཙང་། གསོ་ཟེར་དེ་རང་ལུགས་ཀྱི་བསླབ་པ་གསོ་བར་བྱ་བ། སྦྱོང་ཟེར་དེ་ཨ་ནི་དེའི་འགལ་རྐྱེན་མི་མཐུན་ཕྱོགས་སྡིག་པ་དེ་གའི་སྦྱོང་བར་བྱ་བ། གསོ་སྦྱོང་ཟེར་དེ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་ཨ་ནི་གསོ་སྦྱོང་བྱེད་དགོས་ཀྱི་རེད། ཨ་ནི་ཟླ་བ་ཡར་ངོ་དང་མར་ངོའི་ཚེས་15་ལ་ཡང་གསོ་སྦྱོང་བྱེད་དགོས་རེད་གསུངས་བྱས་འདི་རེད་བ། ཨ་ནི་ཟླ་བ་ཡར་ངོའི་ཚེས་པ་15་དེ་ཟླ་བ་ཚེས་1་ནས་15་བར་དུ་ཟླ་བ་ཡར་ངོ་ལ་གང་ཡིན་ཟེར་ན་ཟླ་བ་ཡར་ཆུང་ཆུང་ནས་ཡར་ཆེ་རུ་ཆེ་རུ་ཆེ་རུ་འཕེལ་འགྲོ་བའི་དུས་ཚོད་དེ་ཡིན་ཙང་ནས་ཟླ་བ་ཡར་གྱི་ངོ་ལ་ཡར་དེ་འཕེལ་བ་ཟེར་དེ་ཅིག་བྱས། ཟླ་བ་ཡར་ངོ་ཚེས་པ་15་བར་དུ་དེ་ལ་ཡར་དེ་ཉ་ཟེར་གྱི་རེད། ཟླ་བ་ཡར་ཉ་གང་བའི་དུས་ཚོད་དེ་རེད་བ། དེ་ནས་ཉ་གང་བ་ནས་ཚེས་པ་16་17་དེ་ནས་མར་ཨ་ནི་ཟླ་བ་མར་འགྲིབ་པའི་དུས་ཚོད་ཡིན་དུས་ཙང་ནས་ཟླ་བ་མར་ངོ་རེད། གནམ་གང་ལས་ཙང་ནས་ནམ་མཁའ་སྟོང་པ་སྟོང་རྐྱང་ཆགས་ཙང་ནས་གནམ་སྟོང་ལ། ད་ང་ཚོས་དེང་སང་ཚེས་པ་15་དང་གནམ་གང་ལབ་ཀྱི་ཡོད་རེད་བ། དངོས་གནས་བྱས་ན་ཉ་དང་སྟོང་ཟེར། ཉ་ཟེར་ན་ཚེས་པ་15་དེ་གི་ལ་ཡ་དེ་ཉ་ཟེར། ཟླ་བ་སྒོར་སྒོར་སྒོར་རྐྱང་ཆགས་བསྡད་པའི་སྒང་ལ་ཟླ་བ་ཉ་གང་བ་ཟེར་བྱས། འོ་དེ་དུས་ཚེས་པ་ཕྱི་ནང་གི་ཆ་ཡོད་ན་ཉིན་ཞག་དང་ཚེས་ཞག་དང་དེ་མ་བརྩིས་པའི་ཚེས་པ་15་ལ་ཡང་དེ་གསོ་སྦྱོང་བྱེད་དགོས་ཀྱི་རེད། ད་ཚེས་པ་ཆད་ལྷག་འདྲ་འགྲོ་བའི་སྐབས་ལ་ཡང་ཚེས་ཞག་དེ་ཆད་འགྲོ་དུས་ཨ་ནི་ཡང་མཚམས་རེ་ཚེས་པ་14་ལ་གསོ་སྦྱོང་འཁྱེར་ཡ་དེ་དང་ཚེས་པ་29་ལ་གསོ་སྦྱོང་འཁྱེར་ཡ་དེ་འདྲ་དང་དེ་འདྲ་ཡང་ཡོང་གི་རེད། བྱས་ཙང་གང་ལྟར་ཀྱང་ཟླ་བ་ཡར་ངོ་ཚེས་པ་15་ལ་གསོ་སྦྱོང་བྱེད་ཡ་གཅིག་དང་མར་ངོ་གནམ་སྟོང་ལ་གསོ་སྦྱོང་བྱེད་ཡ་དེ་ཟླ་བ་ཕྱེད་གཅིག་གི་ཚེས་15་ལ་ཡང་གསོ་སྦྱོང་བྱེད་ཤོག་འོ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་གསུངས་ཤག་ཟླ་བ་ཡར་ངོའི་ཚེས་1་ཟེར་ན་ཚེས་པ་1་ནམ་རྒྱུན་བརྩི་ཡ་དེ་རེད། དེ་ནས་ཚེས་པ་15་བར་དུ་བྱས། ཟླ་བ་མར་ངོའི་ཚེས་1་ལབ་ཙང་ནི་ཚེས་པ་16་ང་ཚོའི་ཚེས་པ་16་ཟེར་ཡ་དེ་ལ་ཟླ་བ་མར་ངོའི་ཚེས་1་ཟེར། ཨ་ནི་ཚེས་པ་17་ལ་ཡ་དེ་མར་ངོའི་ཚེས་2་ཟེར། ད་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་ཨ་ནི་ཟླ་བ་ཡར་ངོ་དང་མར་ངོའི་ཨ་ནི་ཚེས་ཞག་དང་ནི་ཚེས་གྲངས་དེ་གའི་བརྩིས་ནས་གནམ་གང་ལ་གསོ་སྦྱོང་གཅིག་ཨ་ནི་ཚེས་པ་15་ལ་གསོ་སྦྱོང་གཅིག་འོ་འདུག་སེ་བྱས་ནས་གསོ་སྦྱོང་གཉིས་ཚོགས་ཡ་དེ་ང་ཚོ་ལ་དུས་འབྲེལ་གསོ་སྦྱོང་ཟེར། དུས་ཚོད་འདི་གའི་ལ་ཡ་དེ་གསོ་སྦྱོང་བྱེད་ཤོག་ཨ་ནི་གསོ་སྦྱོང་ཚོགས་དུས་ཙ་ནས་གལ་ཆེ་བ་གཅིག་དེ་ཨ་ནི་དགེ་སློང་གིས་དགེ་སློང་གི་འདོན་དགོས་ཡ་དེ་གའི་འདོན་དགོས་རེད། དགེ་ཚུལ་གྱིས་དགེ་ཚུལ་གྱི་འདོན་དགོས་ཡ་དེ་གའི་འདོན་དགོས་རེད། ད་དེ་གའི་དེ་ཞིབ་ཕྲ་དེ་གའི་དེ་ཚོ་ཡང་དགེ་ཚུལ་དང་དགེ་སློང་དང་དེ་གང་ག་ཡོད་ས་ལ་བཤད་དགོས་ཡ་ཡོད་མ་རེད་བ། དེ་ཡིན་དུས་ཙ་ནས་བཤད་རུང་བ་དེ་ད་ལྟ་ང་ཚོ་གསོ་སྦྱོང་ག་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་གའི་དེ་བཤད་དགོས་ཡ་གཅིག་གནད་འགག་གཅིག་དེ་རེད་བ། གསོ་སྦྱོང་ཡོངས་གྲགས་ཀྱི་མཉམ་དུ་ལ་ཡ་དེ་ཚོགས་དུས་ཙ་ནས། ཨ་ནི་སྔོན་མ་སྔོན་མ་བར་དུ་ཅིག་ལ་ཡ་དེ་ཡང་གསོ་སྦྱོང་ཚོགས་དུས་ཙ་ནས་དགེ་སློང་ཁྲིམས་དང་ལྡན་པ་ཅིག་སྐུ་མདུན་ལ་ཡ་དེ་ཨ་ནི་ཁྱད་ཆོས་ལྡན་པའི་དགེ་སློང་ཅིག་གི་སྐུ་མདུན་གནས་བརྟན་ཅིག་གི་སྐུ་མདུན་ལ་ཨ་ནི་ང་ཟླ་བ་འདི་ལ་ཡ་དེ་ཨ་ནི་ཚེས་པ་15་འདིའི་རིང་ལ་དུས་ཚོད་འདིའི་རིང་ལ་བསླབ་པ་ལ་ཡ་སྐྱོན་འདི་འདྲ་འདི་འདྲ་ད་སོ་སོའི་ཉེས་བྱས་ཟེར་གྱི་རེད་བ། འོ་འདི་འདྲ་ལ་ཡ་སྐྱོན་འདི་དང་འདི་ཞེས་བྱ་བ་བྱུང་སོང་། འདི་གའི་དེ་ཨ་ནི་བཤགས་པ་བྱེད་ཀྱི་ཡིན་ཟེར་བྱས་མི་སོ་སོའི་མདུན་དུ་བཤགས་པ་བྱེད་ཡ་དེ་བྱུང་བ་རེད། ད་ལྟ་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་མདུན་བྱས་ནས་མཉམ་དུ་ཨ་ནི་གསོ་སྦྱོང་བྱེད་ཡ་དེ་བྱུང་བ་རེད། སྔོན་མ་སྔོན་མ་ཡོད་པ་བྱས། ཡང་བཤགས་པ་བྱེད་སྟངས་འདི་དེ་ནས་དགེ་སློང་སོ་སོའི་མདུན་ལ་བཤགས་པ་བྱེད་ཡག་བྱེད་པ་འདི། དེ་སྤྱིར་བཏང་གི་བཤགས་ཡག་དེ་སོ་སོ་སོ་རེད་ཡག་དེ། དེ་ནས་གླིང་ཕྲན་ཟེར་འདོན་ཡག་བྱེད་དུ་ཟེར་ཡོད་པ་རེད། ད་འདུག་ཟེར་རུང་དེ་རིང་མོ་ཚོགས་འདུག་ཨ། འོ་དེ་དེ་བར་དུ་ནམ་རྒྱུན་དང་མི་འདྲ་བ་ཚོགས་ཡག་དེ། དེ་ནས་བྱང་སེམས་ཀྱི་ཕྱིར་བཅོས་ཟེར། གཅིག་ལ་ཡང་གསང་སྔགས་ཀྱི་ཕྱིར་བཅོས། དང་པོ་དེ་དེ་ནི་དགེ་ཚུལ་གྱི་ཕྱིར་བཅོས། རེད་བ། དགེ་སློང་གི་ཕྱིར་བཅོས། འོ་དེ་ག་དེ་སོ་ཐར་གྱི་ཕྱིར་བཅོས་བྱས། གཉིས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ཉེས་པ་བྱུང་ན་འོ་དེ་ག་དེ་ཕྱིར་བཅོས་བྱེད་ཡག་རེད། དེ་འདྲ་དེ་མི་གཞན་དག་གིས་ནི་འོ་ད་དེ་དངོས་གནས་ད་རུང་ས་ལ་གཙུག་ལག་ཁང་ལ་དཔེ་ཧ་ལས་པའི་ཡག་པོ་རེད་ཤག་སོ་ཐར་བྱང་སེམས་གསང་སྔགས་ཚང་མའི་ཕྱིར་བཅོས་དེ་ག་ཡག་པོ་ཞུས་འདུག་དཔེ་བསྟོད་བསྔགས་དང་རྗེས་སུ་ཡི་རང་བྱེད་ཡག་དུས་ཚོད་རིམ་གྱིས་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་སོ་སོས་དེ་གའི་གནད་འགག་དེ་ག་དེ་ཤེས་དགོས་འདུག་ཨང་། འོ་ད་དེ་ག་དུས་ལ་ནམ་རྒྱུན་དང་མི་འདྲ་གི་ཅིག་བྱེད་ཡག་དུས་ཚོད་ཡ་ད་དེ་ག་དུས་སོ་ཐར་གྱི་ཕྱིར་བཅོས་བྱེད་ཀྱི་འདུག་ཕྱིར་བཅོས་པ་ཟེར་ནས་སྡིག་པ་བཤགས་སྡོམ་ལ་སོགས་པ་ཅིག་བྱེད་ཡག་བྱེད། སོ་ཐར་གྱི་སྡོམ་པ་དང་འགལ་བའི་བཤགས་སྡོམ་བྱེད་ཡག་བྱེད། ད་དེ་ག་དུས་ལ་བྱང་སེམས་ཀྱི་ཕྱིར་བཅོས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བྱང་ཆུབ་སེམས་དཔའ་རྣམས་བདག་ལ་དགོངས་སུ་གསོལ་ཟེར་འདུག་ཨང་། འོ་དེའི་སྐབས་ལ་ཡང་དེ་བྱང་ཆུབ་སེམས་དཔའི་ཕྱིར་བཅོས་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་ཆེན་སྐུ་མདུན་ལ་ཡང་དེ་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཞུས་རོགས། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ནས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བའི་རྗེས་ལ་ཡང་བདག་བསྟོད་གཞན་སྨོད་ཆོས་རྣམས་མི་བདེན་པ་སོགས་པ་དེ་འདྲའི་གི་སྡོམ་པ་དང་འགལ་བའི་ཉེས་པ་སོ་སོས་ཧ་གོ་ནས་བྱས་པ་ཡོད་རེད། ཧ་མ་གོ་བ་བྱས་པ་ཡོད་རེད། དེ་འདྲའི་སྐབས་ལ་ཉེས་པ་དེ་ག་དེ་ཨ་ནི་ཕྱིར་བཅོས་པ་དེ་ག་དེ་ངེས་པར་དུ་བྱེད་དགོས་ཀྱི་རེད། འོ་དེ་མིང་ལ་བྱང་སེམས་ཀྱི་ཕྱིར་བཅོས་ཟེར། དེ་དཔེ་གལ་ཆེན་པོ་ཅིག་ཡོད། ད་སྡོམ་སྒྲུབ་དེ་དེ་ཡོད་རེད་བ། ད་ལྟ་བདག་བསྟོད་གཞན་སྨོད་ཆོས་རྣམས་མི་བདེན་ཞིང་། ཤཱཀྱ་མི་ཉིད་ཐེག་ཆེན་སྤོང་བ་དང་། ཞེས་སོགས་ཀྱི་ཐུན་དྲུག་བླ་མའི་རྣལ་འབྱོར་གྱི་མཐའ་དེ་ལ་འོ་དེ་བྱང་སེམས་ཀྱི་ཕྱིར་བཅོས་ཟེར་ཡག་དེ་དེ་ན། འོ་འདི་ག་དེ་ང་ཚོ་ཚིག་ལྷུག་མ་བྱས་སྐྱོར་དུས་ཙམ་ནས་དཔེ་ཆའི་ནང་ལ་ཡོད་པ་དེ་ང་ཚོ་དེ་གཙུག་ལག་ཁང་ལ་སྐྱོར་ཡག་དེ་དེ་རེད། ད་ད་རིང་གནམ་གང་ལ་སྐྱོར་དགོས་རེད་བ། འོ་འདི་ག་དེ་བྱང་སེམས་ཀྱི་ཕྱིར་བཅོས་ཟེར་དེ་བྱེད་ཀྱི་རེད། དེ་ཚར་བ་ད་ག་ཨ་ནི་དགེ་འདུན་རིག་པ་འཛིན་པ་རྣམས་བདག་ལ་དགོངས་སུ་གསོལ་ཟེར་དེ་ནས་མར་བྱས་ནས་ཨ་ནི་གསང་སྔགས་ཀྱི་ཕྱིར་བཅོས་ཟེར། གསང་སྔགས་དབང་ཞུས་རོགས་ང་ཚོ་དབང་ཞུས་ཚར་བའི་རྗེས་ལ་ཨ་ནི་གསང་སྔགས་ཀྱི་སྡོམ་པ་དང་འགལ་བའི་ཉེས་པ་དེ་ག་ག་ཚོད་བྱུང་བསྡད་པ་དེ་ཨ་ནི་ཅིག་ནོར་འཁྲུལ་བྱུང་བ་དེ་ག་དེ་བཤགས་སྡོམ་བྱེད་ཡ་དེ་ལ་གསང་སྔགས་ཀྱི་ཕྱིར་བཅོས་ཟེར། འོ་འདི་ལ་སྔགས་ཀྱི་ཕྱིར་བཅོས་ཟེར་དེ། འདི་ལ་ཡང་དེ་སྔགས་ཀྱི་སྡོམ་པ་དང་འགལ་བའི་ཨ་ནི་ཕྱིར་བཅོས་པའི་ཆོ་ག་ཟེར་དེ་གི་དེ་འགྲོ་སྟངས་དེ་དེ་རེད། ཡ་ཡ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ག་དེ་ང་ཚོ་མར་དྲི་བ་དྲི་གི་རེད། དེ་ག་ལ་ཡང་དེ་ལན་རྒྱག་དུས་ཡང་ནམ་རྒྱུན་དང་ཏོག་ཙམ་མི་འདྲ་བ་རྒྱག་གི་འདུག་བ།